དེ་རིང་མང་གཙོའི་དུས་ཆེན་ཐེངས་61པའི་མཛད་སྒོའི་ཐོག་བོད་མིའི་སྒྲིག་འཛུགས་ངོས་ནས་ཕྱི་ལོ་2010ལོའི་སྤྱི་ཟླ་8པའི་ཚེས་30ཉིན་བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཆགས་སུ་གཞུང་མང་གི་ཚོགས་ཆེན་ཐེངས་དང་པོ་སྐོང་ཚོགས་གནང་བའི་མཇུག་བསྡོམས་ཀྱི་མཛད་སྒོར་མགོན་པོ་གང་ཉིད་ཀྱིས་བོད་པའི་སྤྱི་ཚོགས་ལ་མང་གཙོ་གསོལ་སྩལ་གནང་བ་འདིའི་རྒྱབ་ལྗོངས་དང་མ་འོངས་པའི་ཕུགས་ཀྱི་དགོངས་པ་ངོ་སྤྲོད་གནང་བའི་དུམ་བུ་ཞིག་ཀྱང་གཟིགས་འབུལ་ཞུས་གནང་སོང་། སྤྱིར་བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ་དེ་བཞིན་བོད་མི་མང་སྤྱི་འཐུས་ལྷན་ཚོགས་གསར་འཛུགས་ཞུས་པ་ནས་འགོ་འཛུགས་ཞུ་བཞིན་ཡོད་ཀྱང་། དེ་རིང་དམངས་གཙོའི་དུས་ཆེན་གྱི་ཉིན་མོ་ཁྱད་པར་ཅན་དེར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་འཕྲིན་མེད་པ་མ་ཟད། བཙན་བྱོལ་བོད་མིའི་སྤྱི་ཚོགས་ནང་གྲོས་ཚོགས་དང་རྒྱུན་ལས་བཅས་པ་ཡང་གྲུབ་མི་ཐུབ་པར་ལུས་བཞིན་ཡོད་པའི་ཆབ་སྲིད་ཀྱི་དཀའ་རྙོག་ཅིག་འཕྲད་བཞིན་ཡོད་སྟབས། དེ་རིང་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ད་ལྟའི་དུས་སྐབས་སུ་རྒྱ་ནག་གི་གནས་སྟངས་དང་རྒྱལ་སྤྱིའི་འགྱུར་འགྲོས་ལ་བསྟུན་པའི་ཆར་པར་ལས་དོན་རྩོམ་པའི་གོ་སྐབས་མང་དག་ཅིག་ཡོད་པ་རྣམས་དཀའ་སྡུག་འདིའི་རྐྱེན་གྱིས་གྲོས་ཚོགས་ཀྱི་ངོས་ནས་ལེན་ཐུབ་ཀྱི་མེད་སྐོར་གསུངས་སོང་ལ། རྒྱ་གཞུང་ནས་གནད་དོན་དེ་བེད་སྤྱོད་ལོག་པར་བཏང་སྟེ་བོད་ནང་གནས་ཚུལ་རྫུན་སྒྲོག་དང་བཙན་བྱོལ་ནང་དབྱེན་དཀྲུག་རྒྱལ་སྤྱིའི་ཐོག་བེད་སྤྱོད་ལོག་པར་བཏང་བཞིན་པའི་གནས་ཚུལ་ཇི་སྙེད་ཅིག་བཀའ་ཤག་ལ་སྙན་སེང་ཞུ་མཁན་བྱུང་བ་དང་། དེའི་ཐོག་རང་ཅག་ལ་མཛའ་སེམས་འཆང་མཁན་གྱི་གཞུང་དང་གྲོས་ཚོགས། བོད་དོན་རྒྱབ་སྐྱོར་བ་མང་པོ་ཞིག་གིས་སེམས་འཚབ་དང་བློ་གཡེང་བྱེད་བཞིན་འདུག་ཅིང་། བོད་ནང་ནས་དཀའ་རྙོག་དེ་འཕྲལ་དུ་སེལ་མ་ཐུབ་ཚེ། རྩ་དོན་ལས་འགུལ་སྤེལ་ཕྱོགས་སྤེལ་མཚམས་འཇོག་རྒྱུ་ཡིན་ལུགས་ཀྱི་བརྡ་ལན་བཏང་འབྱོར་བྱུང་བ། རང་རེའི་སྤྱི་ཚོགས་ཆུང་ངུ་འདིའི་ནང་དུའང་ཁོ་པ་མ་ཕེབས་པའི་སེམས་ཚོར་སྟོན་མཁན་འདྲ་མིན་ཡོང་བཞིན་ཡོད་པ་ཚང་མས་མཁྱེན་གསལ་ལྟར་རེད། བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་གཞུང་ཞབས་པ་བགྲེས་པ་རྣམས་སྲིད་སྐྱོང་ཚོགས་ཁང་དུ་སྐོང་ཚོགས་ཀྱིས་བསྐྱངས་བཞིན་ཡོད་པའི་མཛད་སྒོ་འདིའི་སར། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ད་ལྟའི་ཆར་སྐབས་17པའི་སྤྱི་འཐུས་ལྷན་ཚོགས་སུ་འོས་འདེམས་བྱུང་བའི་བོད་མི་མང་སྤྱི་འཐུས་རྣམ་པའི་དམ་འབུལ་དང་འབྲེལ་བའི་དཀའ་རྙོག་དེ་སེལ་དགོས་ངེས་ཡིན་ཀྱང་། བཀའ་ཤག་གི་ངོས་ནས་བཞེངས་ཕྱོགས་ཅི་ལྟར་འཛིན་བཞིན་ཡོད་སྐོར་ངོ་སྤྲོད་གནང་གསལ། སྐབས་གསར་པའི་བཀའ་ཤག་གི་ངོས་ནས་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་དགོངས་དོན་དང་མཐུན་པའི་ཐབས་ལམ་ཐབས་ཚུལ་གང་ལའང་མཐུན་འགྱུར་རྒྱབ་སྐྱོར་ཞུ་ངེས་ཡིན་པ་དང་། འབྲེལ་གཏོགས་སོ་སོས་ཀྱང་འདི་མུར་གནས་ན། ཁེ་གྱོང་ཇི་ཆགས་དགེ་སྐྱོན་ཞལ་བསྡུར་གྱིས། ལོ་རྒྱུས་དང་མི་རིགས་ལ་འགན་འཁུར་བའི་ཐོག་ནས་བསམ་ཞིབ་གདམ་ག་མ་ནོར་བ་བྱེད་དགོས་པའི་དུས་ལ་བབ་འདུག་ཅེས་གོ་སྐབས་འདི་བརྒྱུད་ནས་ཞུ་འདོད་བྱུང་ཞིང་། བཅའ་ཁྲིམས་དང་མཐུན་པར་གྲོས་ཚོགས་ཚུགས་མ་ཐག་ཏུ་བཀའ་ཤག་གིས་སྤྱི་འཐུས་ལྷན་ཚོགས་དང་མཉམ་དུ་བཅའ་ཁྲིམས་ཀྱི་ལས་བགོས་གཞིར་བཟུང་བོད་སྤྱི་པའི་རྩ་དོན་དང་། མང་ཚོགས་ཀྱི་བདེ་དོན་ཐོག་ཐུན་མོང་གིས་འབད་བརྩོན་ཞུ་རྒྱུའི་གྲ་སྒྲིག་ཨང་གསར་དང་ཆོད་སེམས་བརྟན་པོ་ཡོད། དེ་མིན་འདི་མུར་མཁྲེགས་རེངས་ངང་ལྷག་ཚེ། དེའི་མཇུག་འབྲས་ནི་བོད་མིའི་སྒྲིག་འཛུགས་འབོ་ལུ་རྒྱུ་ཉག་གཅིག་ལས་མེད་པས། བོད་མི་སུ་ཞིག་གིས་ཀྱང་མཐའ་འབྲས་དེ་ལྟ་བུ་ཞིག་མཐོང་འདོད་མེད་ཅིང་། འབྲས་བུ་དེ་ལྟ་བུ་ལས་བོད་མི་སུ་ལའང་ཁེ་ཕན་ཐོབ་མི་སྲིད། གཞན་ཡང་དེ་རིང་གི་ཉིན་མོའི་མཛད་སྒོའི་སར་རྒྱུན་ལྡན་བཞིན་ཤེས་རིག་ལས་ཁུངས་ནས་གནང་བཞིན་ཡོད་པའི་སློབ་ཡོན་ཐོབ་མཁན་རྣམས་དང་། རང་ལོ་25ཞབས་ཞུ་སྒྲུབ་མཁན་གྱི་སྲི་ཞུ་ལས་བྱེད་རྣམས་ལ་ཆེ་བསྟོད་ཀྱི་གཟེངས་རྟགས་དང་ཕྱག་འཁྱེར་བཅས་པ་གསོལ་སྩལ་གནང་སོང་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་གཅེན་པོ་བཀའ་བློན་ཁྲི་ཟུར་རྒྱ་ལོ་དོན་གྲུབ་ལགས་ཀྱི་སྐུ་ཚེའི་ལོ་རྒྱུས་ཀྱི་ཕྱག་དེབ་ཅིག་ཀྱང་དབུ་འབྱེད་གནང་སོང་། གཞན་ཡང་བོད་གཞུང་ཟློས་གར་ཚོགས་པའི་དབྱར་སྐྱིད་ཀྱི་ཐེབས་རྟེན་བཅས་པ་ཡང་དབུ་འབྱེད་དང་སྦྲགས། བོད་གཞུང་ཟློས་གར་ནས་ཉིན་མོ་དང་འབྲེལ་བའི་གླུ་གཞས་དང་འཁྲབ་སྟོན་སོགས་ཀྱང་གཟིགས་འབུལ་ཞུས་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན།